You are lifeless དེ་ཟེར་ཤག་དེ་དང་མ་སྐྲ་དེ་སོ། སུ་ཤི་ད་ཁྱོད་སྐྲ་ཟིང་ཤག་ལབ་ཀྱི་ད་མི་དེ་ཚོས། སྐྲ་ཟུར་ཟིང་ཤག་ལབ་ཀྱི་ད་ཁྱོད་རང་། དེ་ད་ཁྱོད་སྐྲ་གང་ཚ་ཕྱིན་ཤག་ཨ་མ་དང་བུ་གཉིས་ཀ་མགོ་ཟིང་དེ་ཤག་ལབ་ཀྱི་དེ། དེ་ད། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། དེ་ད་ད། དེ་ཚེ་ཤན། དེ་ཚེ་ཤན་དེ་ད་ད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨིན་སི་ཊ་གྷ་རམ་ནང་ལ་ཡུན་རིང་པོ་རྗེས་ལ་ལའིབ་སླེབས་ཡིན། བཀྲ་ཤིས་བདེ་ལེགས། བསྟན་ཆེ་ཡང་ཨིན་སི་ཊ་གྷ་རམ་ནང་ལའིབ་ཚར་དང་པོ་སླེབས་རེད། བསྟན་ཆེ་ཡང་ཚར་དང་པོ་ལའིབ་སླེབས་རེད་ཨིན་སི་ཊ་གྷ་རམ་ནང་ལ། ཨིན་སི་ཊ་གྷ་རམ་གྱི་གྲོགས་པོ་གྲོགས་མོ་ཚང་མ་ག་རེ་གནང་གི་ཡོད། བཀྲ་ཤིས་བདེ་ལེགས། ད་དེ་ཁོ་སྐྲ་འདི་འཐེན་འཐེན་གཉིས་ཡ་ཁོ་རང་ཨེ་འདྲ་གཉིད་ལ་གཉིད་མ་ཁུག་དུས་ཨེ་འདྲ་འདྲ་ཇི་ཇི་གཉིས་ཟུར་གཉིས་ཀ་ལངས་དེར། ཡ། སྐུ་ཁམས་བཟང་སྐུ་ཁམས་བཟང་། དེ་བཞིན་དེ་ད་ད། ཁོ་ཕ་ཡུལ་ལ་ལྟད་མོ་ཆེ་ཡོད་ཟེར་ཕ་ཆེ་ཤོད་ལ་ཡ། ཨ་ནི་རྣམ་པ་ཚོ་ཚང་མ་ག་རེ་གནང་གི་ཡོད་ད། ཨིན་སི་ཊ་གྷ་རམ་ནང་ལ་ཡུན་རིང་པོའི་རྗེས་ལ་ནི་ཐད་གཏོང་ཞིག་སླེབས་འདུག་ལའིབ་ཞིག་བུ་མཉམ་དུ་ལ། བུ་ཁྲིད་ནས་སླེབས་འདུག་ཨ་ནི་བསྟན་ཆེ་ཡང་སྐད་ནས་བཞིན་ཨིན་སི་ཊ་གྷ་རམ་ནང་ལའིབ་སླེབས་ར་མ་ས། ཨ་ནི་འོ་དེ་ད་རིང་ཚར་དང་པོ་ཁྲིད་ཡོད་དེ། Give him teether ལ་ཟེར་ཡ། ཁོ་འདི་སྤྲད་འདི་ར་ཁོ་འདི་ཊི་ཐར་ཅིག་ཡོད་འདི་ར་ཁོ་འདི། ཁོ་འདི་རྩེད་མོ་རྩེ་ཡོད་འདི་ར་ཞེ་དྲག་ཞེ་དྲག་འདི་ཞིག་མི་འདུག་ཁོ་རང་མཛུབ་གུ་འདི་ཞིག་མང་ང་འདི་ཞིག་འདུག་ཡ་ཅིག་བུ་ཐུ། ཨ་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། འདི་འདི་ཞིག་ལ་འདི་ཁོ་འདི་ཞིག་ཆུ་ཞིག་ག་ཆུ་ཞིག་ག་ནི་ཁྱེད་ཞིག་ད། ཨ་ནི། ཚེ་རིང་། དེ་འདྲ་ཡང་ཚེ་རིང་ལ་ར་གཅིག་མིག་གཅིག་ལྟ་ན་མ་གཏོགས་ཁོ་མཚམས་མཚམས་ཡ་དེ་ཧབ་ཏི་གེ་ར་སྣ་ཁུག་མདུན་དེ་ལ་ར། དེ་ཧབ་ཏི་གེ་ར་སྣབས་ཏོ་དེ་དེ་དེ་རེད་ཡ་མཚམས་མཚམས་ཡ། ནང་ལོགས་མཚམས་རེ་སྣབས་ཏོ་སྟོན་ཐུབ་མི་འདུག་ཡ། ཡ། ཉ་དེ་ཁོ་རང་གི་དེ། ཉ་དེ་ཅི། ཉ་ཁྱེད་རང་འདི་སྤྲད་དགོས་རེད་ལ། ཨོ། གཡང་འཛོམས་རེ་ཤའི་ཊི་ཅར་ས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཧེ་ལོ། ལྟོས་དེ་ཁོ་འདི། ལྟོས་ན་འདི་ཟན་ལྟོས་དང་ཁོང་ཚོ་ལ། འདི་ཁ་ནང་དེ་ཁོ་ར་ལག་པ་ཁོ་ར་ལག་པ་དེ་ཁོ་ལག་པ་གཡས་པ་ལས་ར། འདི་གཡུགས་སོ། ལག་པ་གཡས་པ་འདི་ལས་ལག་པ་གཡོན་མ་དེ་མང་བ་བེད་སྤྱོད་བཏང་གི་འདུག་ཉ། ལག་པ་གཡས་པ་ལ་དཀྲིས་ར་ཞེ་དྲག་འདི་ཞིག་མ་ཁོ་ལག་པ་གཡོན་མ་དེ་ཁ་ལ་བཅོས་མང་བ་ཞིག་རེད་ཡ། སྐད་ཆ་བཤད་ད་དེ་འོ་འདི་སྐད་བཤད་ད་དེ། ད་གི་ཁོ་སྤོ་སྤོ་ཕོན་ལས་ར་སྤོ་སྤོ་མཉམ་དུ་ལ། སྐད་ཆ་ཡོད་ཤེས་རེད་ཉ་སྐད་བཤད་ད་དེ་ཅན་དེ། དེ་ཅན་ཡ་ཡ་གཡུགས་ཟེར་དེ། དེ་ཅན་དེ་ད་དེ་དེ་དེ། དེ། ཨ་དེ་ཡ། མཐོང་མ་སོང་། ཨ་ནི། ད་དེང་སང་ཆར་པ་མང་པོ་བབས་ཀྱི་འདུག་ཨ། ལུང་པ་ལ་དཀོན་མཆོག་ག་བ་ག་ས་ལ་ས་ཆ་ག་བ་ག་ས་ལ། ང་ཚོ་དྷ་རམ་ས་ལ་ལ་ཆར་པ་ཡོད་བབས་ཀྱི་འདུག་ཉིན་མཚན་མེད་པར་ཆར་པ་བབས་ཀྱི་འདུག་ད་རིང་གཟའ་ཉི་མ་ཉི་མ་ཉིན་གང་ནང་ལོགས་འདི་ནང་ལ་བསྡད་ཡིན་པ། ཨ་མ། ནང་སྦུག་ལ་བསྡད་ན་ནི་ཡང་ཚ་བ་རོ་ཞིག་འདུག་ཁོ་ནི་སྒོ་ནང་ལོགས་ལ་འདི། ག་རེ། རྔུལ་ནག་སིབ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 ་ཐོན་ནི་ཡ། ནང་སྦུག་ལ་བསྡད་དེ་ནི་ཚ་བ་རོ་ཞིག་འདུག་ཕྱི་ལོགས་བསྡད་ན་ཆར་པ་བབས་ཀྱི་འདུག་ཨ་ནི་དེང་སང་འདི་ག་ལ། སྦག་སྦག་ལ་འགྲོ་ན་ཉེན་ཁ་ཅིག་རོ་རེད་ཤག་དེ་ནི་ཡང་རང་ལམ་ཁ་ལུག་བསྡད་རྒྱུ་རོ་འདུག་ཡ། དེ་ད་བསྟན་འཛིན་ཆེ་ཡང་། བསྟན་འཛིན་ཆེ་ཡང་ལ། བསྟན་འཛིན་ཆེ་ཡང་ལ། ཙི་གུ་དེ་ད་ལས་དེ་ཨ་མ་སྐད་ཆ་བཤད་དེ་དེ་ད་ད། ཨ་མ་སྐད་ཆ་བཤད་དེ་ད་ཁྱོད་ཚུགས་དེ་ད། ཨ་ཡ། ག་ནི། སུ་ལས་དོ། ཨོའི། སྤུ་གུ་སྤུ་གུ་ད་ལྟ་ཡི་ད་ཡི་ཆེར་ཆེར་ཆེར་འགྲོ་ད་ཁོ་ནི་ར། ཉི་མ་དང་པོ་ཁྲིད་ལས་དུས་ཨེ་འདྲའི་རྨ་བྱ་ཡོད་ར་ད་ཆེར་ཆེར་ཆེར་ར་ད་པང་ཁ་ནས་མར་ཐོན་འགྲོ་འདུག་དེ་ཆོམ་ནི་ཡ་དེ། ཨ་ནི་དེང་སང་ཁོ་ཨ་ལོ་རྒྱག་འགོ་ཚུགས་ཡོད་ད། ཉལ་ཁྲི་མ་ཡ། ཉལ་ཁྲི་ག་བཞག་ན་ཟུར་ལ་སྐྱོར་རྒྱག་རེད་ཡ། དེ་ཡི་ངའི་ནང་འདི་ཡི་ཉལ་ཁྲི་མར་བཏོན་བཞག་ཡིན་པ་ད་ང་ཚོ་གཉིས་ས་ལ་འདི་བྱེད་ཀྱི་ཡོད། དེ་ས་ལ་བཏིང་བྱེད་ཉལ་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི། ཨོ་ད་མི་མང་པོ་ཞིག་ཕེབས་སོང་། ད་རིང་ཨིན་སི་ཊ་གྷ་རམ་ནང་ལ་ཨ་ནི་བསྟན་ཆེ་ཡང་ཁྲིད་སླེབས་ཡ་ཚར་དང་པོ། དེ་ད་ཁོ་ཚུར་རུ་ཚུར་རུ་འགྲོ་གི་འདུག་ད་ས། ཕི་ཛ་ཚུར་རུ་ཚུར་རུ་འགྲོ་གི་འདུག་ཁོ་རང་ཁ་ལ་ཟས་དེ་གཡུག་ར་ཉ། ཡ། རྩེད་མོ་རྩེ་དེ། ཨ་ནི་ད་ག་འདྲས་འདུག་གཞིས་ཆགས་དེ་བ་ལ་ད་ཆར་པ་ཞེ་དྲག་རྒྱག་ཡོད་ཀྱི་མ་རེད། ཁྱེད་ཚོ་ཆར་པ་རྒྱག་དེ་གཞིས་ཆགས་དེ་བ་ལ། དེ་ལ་ནི་ཆར་པ་ཞེ་པོ་རྒྱག་འདུག་ར། དྷ་རམ་ས་ལ་ལ། དྷ་རམ་ས་ལ་ད་དེ་མ། མ་ན་ལི་དེ་བ་ད་ཡིན་པ་ར། ཁ་སང་ནི་ལྡི་ལི་ལ་ཆུ་ཁེངས་བསྡད་ད། ཨ་ནི་ཁྱོད་ཚོ་ས་ཆ་ལ་ག་འདྲས་འདུག་གཞིས་ཆགས་ནི་ལྟ་མཁན་ཡོད་ན། ཆར་པ་རོ་བབས་ཀྱི་དེ། གཞས་ཅིག་ཡིན་ད་ཨ་ཅག་ལགས་ས། ད་དེ། གཞས་ངའི་ཕྲུ་གུ་བཏང་འགྲོ་བཏང་འགྲོ་བྱེད་དེ་བཏང་ད་ཨ་མ་གཞས་བཏང་ད་ལ་སྟེ། ད་ཁོ་པང་ཁ་མ་དུད་འགྲོ་དུད་འགྲོ་བྱེད་འདུག་པང་ཁ་མ་དུད་འགྲོ་དུད་འགྲོ་བྱེད་འདུག་ཨོ་ཙི། ཨོ་ཙི། དེ་འདྲའི་བུ་དེ། པང་ཁ་མ་དུད་འགྲོ་དུད་འགྲོ་བྱེད་འདུག་ཁ་སང་ག་ཅི་ལབ་པ། ཁ་སང་གཟའ་སྤེན་པ་ཉིན་མོ་དེ་ལ་ང་ཚོ་སློབ་གྲྭ་ནས་འདི་ང་ར་ག་རེ་ཟ། ང་ཚོ་སློབ་གྲྭ་ནས་ཅ་ལག་ཊི་པ་ལ་དེ་བོད་གཞུང་ཟློས་གར་ལ་བོད་ཀྱི་ཟློས་གར་ཚོགས་པ་ལ་ར། ཨ་ནི་ཕྱུ་པ་ཡིན་འདྲེ་ང་ར། ཨ་ནི་འོ་དེ་ཁ་སང་ནས་ང་ཡོད་རེད། རྩེ་མེད་བཞག་ཡོད་རེད་ཡ། འོ་དེ་ང་ད་ཁ་སང་ཚར་སོང་ལ་སོ་ལས་ཀ་འགྲོ་ཡིན་པ། ཨ་ནི་བསྟན་ཆོས་ང་གཉིས་འགྲོ་རེད། སློབ་གྲྭ་མོ་ཊ་ནང་འགྲོ་ཡིན་ཡ། ཕྱི་ལོགས་ཐོན་ན་ནི་ཚད་པ་ཚ་པོ་འདུག་ཡ། ཆར་པ་མ་བརྒྱབ་ན་ནི་ར་ཚད་པ་ཚ་པོ་འདུག་ར། ཡང་མིན་ན་ནི་ཆར་པ་བབས་འདུག་ད། ཡར་འགྲོ། ཨ་ནི་ཡ་ད་ང་ཚོ་བསྡད་ས་ནས་ཞིག་ནས་ཤེས་རབ་དགའ་ཚལ་གླིང་ཡོད་ར། སོག་ཁ་སློབ་གྲྭ་ནས་ཞིག་ནས་ཊི་པ་བར་དུ་ལ་ཡ་ཐག་རིང་པོ་ཨོས་འགྲོ་ར་ཡ། ས་ཡི་གནས་བར་དུ་འགྲོ་ཡིན་ད་ར། ཨ་ནི་ཡ་འཁྲབ་ཆས་ལེན་ཚང་མ་བྱས། ཨ་ནི་མར་སླེབས་ཡིན་པ། མར་སླེབས་དུས་སྐབས་སུ་ལ་ཨ་ནི་མོ་ཊ་ཕ་གི་ལ་བཀག་གི་འདུག་ཡ། ག་རེ་ཟ། ཝན་ཝེ་ལ་ཡ། ལམ་ཁ་ཕ་གི་ལ་འཚང་ཁ་ཚ་པོ་བྱེད་ས་ལ་ཊ་ར་ཕིག་ཁར་གི་འདུག་འོ་དེ་ལ་བསྡད་དེ་ཡིན་ད་ར་ང་གཉིས། ཁོ་ཡ། འོ་དེ་འགྲོ་ཕྱིས་ད་ལྟ་ནས་ཤི་ཕག་ཚ་ཡོད་རྒྱས་ད་ར་ཡ། སྙིང་རྗེ་ང་ཚད་པ་ཚ་རེད་བསམ་ས་ཡ། ཨ་ནི་སྒེའུ་ཁུང་ཚོ་ཕྱེ་གདོང་པ་ལ་ཕུ་ཕུ་ལ་ཡིན་ད་ར་ཡ། ཇི་ལ་ར། པ་ཏྲག་ལ་ཟེར་ཡ། ལ་ཡིན་པ། པ་ཏྲག་ལ་འདྲེས་ར་མོ་ཊ་ནང་ལ་དྲི་མ་ཡང་མེད། ཡ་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 ཡ། མ་ལོག་མ་ལོག་ཨ་ནི་ཁོ་ཁ་ཅིག་ལོག་ཡ། པ་ཏྲག་ལ་གཅིག་ལོས་སུ་ར་བཙོག་པ་བཏང་ཡ་བཞག་ཡ། ད་ང་སྟབས་ཡག་ནི་ངེད་ཀྱི་དཔེ་ཁུག་ནང་ལ་སྟོད་པའི་ནང་ལ་ཁོ་གི་དུག་ལོག་བརྗེ་པོ་བརྒྱད་དང་ཨ་ནི་ཌའི་པར་དང་གཅིག་ཚང་མ་ཁྱེར་ནི་སླེབས་ཡོད་ཡ། གང་ཡིན་ལབ་ན་ཡ་ནམ་རྒྱུན་ན་ང་སློབ་གྲྭ་གི་ལས་ཀ་ཡས་མས་འགྲོ་ཡོད་ན་ར་ཨ་ནི་ཁྱེར་མེད། ཁོ་དུག་ལོག་གྱོན་གྱོན་དུ་མ་ཤེས་ཅ་ལག་ཐོད་པ་ཁྱེར་མེད་ཡ། ད་ལྟ་འདི་ལ་ཡ་ཟློས་གར་ཚོགས་པ་ལ་ཡ་ས་ཡིན་ན་ཡང་འགྲོ་དགོས་ར་ཡ། ཨ་ནི་ཡང་ཆུ་ཚོད་2-3་ཅིག་འགོར་གྱི་རེད་བསམ་སོང་ད། ཨ་ནི་ཁྱེར་ནི། སྟབས་བཟང་ཤག་ཨ་མ་སྤུ་གུ་ལས་ཧ་གོ་མི་འདུག་ག་དུས་ག་དུས་བྱེད་ཀྱི་ཡོད་མེད་ཡ། ཁྱེར་ནི་འགྲོ་བ་ཞིག་ཡིན་པ། མོ་ཊ་ནང་གཅིག་བཏང་སོང་པ་ཏྲག་ལ། ཨ་ནི་གིས་ད་ག་རང་ལ་སྒུག་བཞག་ཡིན་པ། ག་རེ་དེ་ཌའི་པར་ཁོ་རང་ནང་ལ་ཤི་ལ་སྒུག་ཡོད་ར། ཨ་ནི་དང་པོ་གང་ཚ་དེ་ཕྱིན་བཙིར་གི་འདུག་ཡིན་ན་ཡ། ཨ་ནི་བཙིར་ར་ཡ་རྒྱག་རྩེ་བཏང་སོང་། ཨ་ནི་དེ་ནི་མར་རྡ་ཤོད་ལ་མར་འགྲོ། རྡ་ཤོད་ང་ཚོ་སློབ་གྲྭ་གི་ཅ་ལག་ཉོ་ཆ་རྒྱག་ཁ་ཤས་ཡོད་ར། འོ་དེ་ང་ཚོ་སློབ་གྲྭའི་ཁ་ལོ་བ་ཡོད་ར། ཉོ་ཆ་རྒྱག་འགྲོ་ས། ཨ་ནི་ང་མོ་ཊ་ནང་ལ་ཚང་མ་བརྗེ་པོ་རྒྱག་བསྡད་ཡིན་པ། ཞུ་བཏང་ཤག་ཨ་མ། སྐྱིད་ལྟ་ཤོད་ཁོ་ཚང་མ་བརྗེ་པོ་བརྒྱབ་ར། ཨ་ནི་ལྷོད་ལྷོད་ཆགས་ར། དེ་ནས་ནང་ལ་དེ་སློབ་གྲྭ་སླེབས་ར། ང་ཚོ་ཁ་ལག་དུས་ཚོད་དེ་ཏག་ཏག་སླེབས་ས་སློབ་གྲྭ་ལ། སློབ་གྲྭ་ལ་མར་སླེབས་ར། ད་ད་ཟུར་ནི་ད་དེ་ཤོ། སློབ་གྲྭ་མ་ནང་ལ་སློབ་གྲྭ་ལ་ཏག་ཏག་སླེབས་ར། ཨ་ནི་ཁོ་གཉིད་ཡོད་སྐྱིད་པོ་ཁུག་གྲོད་ཁོག་སྐྱིད་པོ་དཔེ་བྱུང་འདུག་ཡ། བཙོག་པ་བཏང་ར། ཨ་ནི་ངས་ཉལ་བཞག་ཡིན་པ། ཡོད་ཡོད་གཉིད་སྐྱིད་པོ་ཁུག་གོར་གོར་ན་ཚོགས་ཐེངས་གཅིག་དང་ཕྱེད་ཀ་གང་ཚ་ཉལ་དེ་རེད་ཡ། ར་བསྟན་ཆོས་ཡ། རེད་མ་རེད། རེད་མ་རེད། ཤོད་ད་ཁྱོད། ཁོང་ཚོ་ལ་ཤོད་ད། དང་པོ་ཁྱོད་འབྲུག་སྐད་རྒྱག་ཡིན་པ། གང་བསྣམས་ནས་ཡ་པ་ཏྲག་ལ་འབྲུག་སྐད་རྒྱག་ཨ་འདི་ཁྱོད་གྲོད་ཁོག་ན་ནི་དེ། འབྲུག་སྐད་རྒྱག་པ་ཏྲག་ལ་ནི་འབྲུག་སྐད་རྒྱག་ཡིན་པ། ཨ་ཡ་ད་ང་ཨེ་འདྲས་ཀྱི་ཞུ་ཞུ་ཉམས་མྱོང་ཞེ་དྲག་ཡོད་མ་ར། ད་ཉམས་མྱོང་ས་ཡི་ས་ཡི་འདྲ་ཡོད་དོ་ཡ། ཨ་མ་གསར་པ་ཡིན་དུས་སྐབས་སུ་ལ། ད་ང་ཚོ་སྤྱི་བཏང་ད་སྤུ་གུ་དངོས་སུ་གསོས་མ་མྱོང་ར་འདི་སྔོན་ལ། ཡིན་ནའི་མིག་ལྟ་ནས་ཧ་གོ་དོ་ཡ། ཨ་ནི་ག་རེ་རེད། སྤུ་གུ་ཕ་མ་ཨ་མ་ཡོད་མཁན་ཚོ་ག་ང་ཚོ་དུས་ཆེན་ཁག་དེ་བ་ཡིན་ན་རེད། འཛོམས་འཛོམས་ཡིན་ན་རེད། ག་བ་ཡིན་ན། ཨ་ནི་མིག་ལྟ་ནས་ཤེས་ཀྱི་འདུག་ཡ། ད་ཨ་ལས་ཧོ་ད་ཅིག་ལྟ་ནས་སོ་སོ་ཉམས་མྱོང་བསགས་ཡ་བྱ་འོ་དེ་འདྲས་རོ་རེད་ཤག་ད་ལྟ་རོ་ཡིན་ན་ད་དངོས་སུ་ར་ཉམས་མྱོང་བསགས་ཀྱི་འདུག་ཡོ། འོ་འདི་རེད་ཤེས་ད། ད་ཁྱོད་མཉམ་དུ་འགྲོ་དེ་ར། ཨ་ནི་འོ་འདི་ཚང་མ་ཤེས་ཀྱི་འདུག་ད་ང་ག་རེ་ག་རེ་བྱེད་དགོས་མེད། དུག་ལོག་ཆ་གཅིག་ཁྱེར་འགྲོ་ར་ཡག་པོ་བྱུང་ཤག་ཡ། ར་བསྟན་ཆོས་ཡ། ཁོ་དེ་ད་དེ་མཆན་ཀློག་དེ་ཤག་ཀ་མེན་ཀློག་དེ་ཤག་ས་ཆེ། དེ་འདྲའི་མི་ཞིག་དེ། དེ་རྐང་པ་ཨེ་འདྲ་དེ་རྐང་པ་གཉིས་ཤིག་ད། ཕུར་བུ་མང་དྲགས་བཏང་གི་རེད་ཁོ་ཡ། ག་རེ་བྱེད་ཡིན་ན་ཤི། ང་ད་གུ་གལ་སྔོག་རིང་སྔོག་ཚར། ཁོ་གྲོད་ཁོག་ན་ཡོད་དུས་ནས་ཤི་ནས་ར། ངེད་ཀྱིས་གུ་གལ་མང་པོ་སྔོག་ཚར་ར། ད་ལྟ་ང་ལ་གུ་གལ་མང་པོ་སྔོག་ཡོད། དེ་དེ་དེ་རྐང་པ་དེ་ད། ནམ་རྒྱུན་ཡིན་ན་གཟའ་ཉི་མ་གུང་སེང་སྐབས་སུ་ལ་ཡང་མིན་ན་ཕྱི་ལོགས་འཁྱམ་ག་འགྲོ། ཡང་མིན་ན་ཉིན་མོ་ཉིན་གང་དེ་ཀོ་རི་ཡན་གྱི་ཌ་ར་མ་དེ་ཚོ་ལྟ་ནས་བསྡད། ཕྱི་ལོགས་མ་འགྲོ་ན་ཡང་མིན་ན་ཨེ་འདྲ་རོ་ཅིག་བྱེད་དེ་ཡོད་ར། དེང་སང་གཟའ་ཉི་མ་ལ་ར་དུས་ཚོད་ག་ཚོད་འགྲོ་མེད་ཧ་གོ་མི་འདུག་ཡ། གཅིག་ལྟ་ར་ཆུ་ཚོད་11། གཅིག་ལྟ་ར་ཆུ་ཚོད་2་པ་4་པ་ལ་ནས་ད་གཟའ་ཉི་མ་རྫོགས་ཚར་ཞེ་ན། འོ་དེ་ཁོ་ཏིས་ཉལ་འདུག་བསམ་ནས་ཡང་ལྟད་མོ་ཞིག་ལྟ་ར། ཡང་ཏིས་ནས་ཡང་གཉིད་ཚད་ཚར་ཁོ་ཡ། ཡང་དེ་ནས་ཁོ་གཟུགས་པོ་བཀྲུ་ཡས་རོགས་དང་ཡང་འདི་བྱས་རོགས་དང་། མང་པོ་ཅིག་ལས་ཀ་ཙག་ཙིག་མང་པོ་ཞིག་འདུག་ཡ། ཨ་ནི་འོ་འདི་གི་ག་རེ་ཟ་ཡོང་མི་འདུག་དུས་ཚོད་ག་ཚོད་འགྲོ་ཧ་གོ་མི་འདུག་ཡ། ད་ཉི་མ་ཡིན་ན་ངེད་ཀྱི་ཀོ་རི་ཡན་ཌ་ར་མ་འདི་ཚོ་ཡ། ཉི་མ་གཟའ་ཉི་མ་འགྲོ་བཞིན་ན་གཟའ་ཉི་མ་ཉི་མ་གང་ཚ་ལྟ་ན་ངེད་ཀྱི་ཌ་ར་མ་གང་ཚ་ར་རྫོགས་འགྲོ། ལྟད་མོ་ཅིག་ལྟ་ཡ་འགོ་བཙུགས་ན་ཨེ་པི་སོ་ཌི་དང་པོ་འགོ་བཙུགས་ན་25་26་ག་ཚོད་ཡིན་ན་ཚང་མ་ལྟ་བཞག་པ་ད། ད་དེང་སང་ཨེ་པི་སོ་ཌི་16་ཡོད་རྒྱུ་འདི་དག་ཡ་ལེའུ་16་ཡོད་རྒྱུ་འདི་ཚོ་ཡོད་ར། ཉི་མ་ཡོད་མང་པོ་སྒུག་ཐུབ་ཨ་མ་རྫོགས་ཡ་ལ་ཏིས་ལྟ་ར་ཡ་ལྟ་ཡ་མ་ར་ཏིས་ལྟ་ཡ་ལྟ་ཡ་མ་ར་ཞིག་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་དོ། ཨ་ནི་མཆན་ག་རེ་ག་རེ་ཞིག་ཞུ་ཞུ་ལོ་ཡས་རག་མི་འདུག་ཨ་ནི་ད་བསྟན་ཤན་ལ་ད་དེ་རིང་ངའི་བུ་ཁྲིད་ཡོད་དོ། ཚར་དང་པོ་ཨིན་སི་ཊ་གྷ་རམ་མཇལ་ཁ་ཞུ་བ་ཁྲིད་ཡོད། ཨ་ནི་ཁོ་སྐྱེས་ནས་ཚར་དང་པོ་དེ་ཨུབ་ཨུབ་ཡུ་ཊུབ་ནང་ད་མཐོང་ཡོད་དེ། ཨིན་སི་ཊ་གྷ་རམ་ནང་ལ་ལའིབ་ཅིག་སླེབས་ཡོད་མ་ར། ལའིབ་སླེབས་ལོང་འགྲོ་དེ་བྱུང་མ་ས། ཨ་ནི་འོ་དེ་འདྲས་རེད་ཤག་ད་མི་ཚེ། ཁོ་ཐེ་པོ་རྗེས་དཔེ་དགོས་ཆེར་ཏེ། ཡ། འོ་དེ། ཏིང་ཏི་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 ཏིང་ཏི། ཏིང་ཏི་ཏིང་ཏི་ཏིང་ཏི་ཏིང་རྐང་པ་རྐང་པ་ཏིང་ཏི་ཏིང་རྐང་པ། རྐང་པ་འཕུར་དེ། ལྟོས་དང་རྐང་པ་འཕུར་ནས། ཏིང་ཏི་ཏིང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 ་། འཕུར་ད། ཏིང་ཏི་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 ཏིང་ཏིང་། ཨ་ཡ། ཁོ་ཉི་མ་ར་ཡ། ཁོ་དམར་འབྱར་སྐབས་སུ་ལ་ར། ད་ལྟ་ད་ཨོ་སི་ཏོ་ཡ་མགོ་འཁྱོག་དང་མགོ་མ་འཁྱོག་དུས་དམར་འབྱར་སྐབས་སུ་ལ་ར་ཡ། ཨ་ནི་ག་རེ་ཟ་བེ་ལ་ཀུ་པི་ལ། སྤྱན་སྔ་སྤྱོད་པ་སྐབས་སུ་ལོ་གསར་གྱི་སྤྱན་སྔ་སྤྱོད་པ་ལ་ཨ་ནི་ཁྲིད་ར་ཁོ། ཨ་ནི་སྤྱན་སྔ་སྤྱོད་པ་འགྲོ་དུས་སྐབས་སུ་ལ་སྤྱན་སྔ་སྤྱོད་པ་ལ་དགོང་དག་དེ་ལ། གཞས་སྣ་འཁྲབ་སྟོན་སྟོན་གྱི་འདུག་སློབ་གྲྭ་ཁག་དང་ཨ་ནི་ཚོགས་པ་ཁག་གི་གཞས་སྣ་འཁྲབ་སྟོན་སྟོན་གྱི་འདུག་དེ་དུས་སྐབས་སུ་ལ་ར་ཡ། ནི། དེ་ཚར་ས་ནས་བཀའ་སློབ་ཚར་ས་ནས་ཡ། ཨ་ནི་མཁན་པོ་ཡིན་དེ་བཀའ་སློབ་གནང་གི་འདུག་བཀའ་སློབ་གནང་ས་ནས་ཡ། ཨ་ནི་འདི་ཐོན་ས་ད་ང་ཁོ་འོ་མ་སྤྲད་ག་འདི་ལ་འགྲོ་ཡིན་པ། སྡིངས་ཆ་རྒྱབ་ལོགས་དེ་འགྲོ་ཡིན། བེག་སི་ཊེཇ་ལ་འོ་མ་སྤྲད་ག་འགྲོ་ཡིན་པ། ཨ་ནི་འོ་མ་སྤྲད་ག་འགྲོ། ཨ་ནི་འོ་མ་སྤྲད་དུས་ཙམ་པ་ཁོ་འོ་མ་བཏུང་བསྡད་ཡོད་ད་ར། དེ་དུས་ཁོ་དམར་འབྱར་ད་ཡོད་སྐྱེས་ནས་ཉི་མ་ཁ་ཤས་མ་ཞིག་འགྲོ་འོ་མ་བདུན་ཕྲག་གཅིག་འགྲོ་གི་ཡིན་ན། ཨ་ནི་རྔ་བརྡུངས་སོང་ཡ། རྔོན་པ་ཐོན་སོང་རྔོན་པ། ཏིང་ཏིང་ལ་ཡ། ལྷ་མོ་གི་རྔོན་པ་ཐོན་སོང་ཡ། རྔོན་པ་ཐོན་ཐོན་དུས་སྐབས་སུ་ར། ཨ་མ་ཁོ་མིག་ཨེ་འདྲ་ཆེན་པོ་བཏང་ནས་འོ་མ་མ་བཏུང་ར། ཏིང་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 ལབ་དུས་ཙམ་པ་དེ་འཁྲབ་འཁྲབ་བྱེད་ཙམ་པ་ལ་ར་ཧང་སང་མྱོང་ཡོད་ད་ཟེར་ཡ། འོ་མ་ཅིག་མ་བཏུང་ར་མིག་ཨེ་འདྲ་ཨེ་འདྲ་ཨེ་འདྲ་བཞིན་ལྟ་བསྡད་བཞག་ཁོ་ད་ཡོད་ཧང་སང་ཡ། འདི་རྗེས་ལ་སྐྲ་ཤད་པ་འཁྲབ་ས། སྐྲ་ཤད་པ་འཁྲབ་དུས་སྐབས་སུ་ར་མིག་ཨེ་འདྲ་ཆེན་པོ་བཏང་ལྟ་ཟེར་ར། ང་ད་ཨེ་འདྲ་བསམ་བློ་འཁོར་མ་སོང་ད་ར་ཡ། ངའི་ཨ་ཅག་ལས་ཅག་ཨ་བཀྲ་ཤིས། ཁོ་ཁ་ཅིག་ནས་འོ་དེ་ཕྱིར་ལ་ལབ་ཡ། ཁོ་གྲོད་ཁོག་ནང་ཡོད་དུས་སྐབས་སུ་ར། ཁོ་འོ་དེ་དུས་ཐོན་ས་སི་ར། ད་དེ་གྲོད་ཁོག་ནང་མ་ཐོན་ནས་ཉི་མ་བདུན་བརྒྱད་ཅིག་མ་ཞིག་གྲོད་ཁོག་མ་ར་ཡ། ཁོ་གྲོད་ཁོག་ནང་ཡོད་དུས་ཟླ་བ་བདུན་པ་སྐབས་སུ་ལ་ང་སློབ་གྲྭ་ལ་ང་ཆུ་ཚོད། སློབ་གྲྭ་གྲོལ་ནས་ཆུ་ཚོད་5་པ་6་པ་བར་དུ་ལ་ང་ལྷ་མོ་ལ་མི་འགྲོ་གོ་ར། ཨ་ནི་རྔ་རྡུང་གོ་ར། རྟག་པར་སློབ་གྲྭ་གྲོལ་ནས་ཏིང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 ་དེ་འཁྲབ་འཁྲབ་སྐྲ་ཤད་པ་འཁྲབ་བྱས་ང་ཚོ་སྦྱོང་བརྡར་བྱེད་གོ་ར་ཡ། ཁོ་ཉི་མ་གྲོད་ཁོག་ནང་ཡོད་དུས་རྔ་རྡུང་རྔ་ཤུགས་ཆེན་པོ་རྡུང་དུས་ཙམ་པ་ལ་འཕག་འཚག་འགྲོ་ལ་ཏིས་ཏིས་གེ་གར་ད་ནི་ཀིག་འགྲོ་ཀྲིག་གར་ད་ར་གྲོད་ཁོག་ནང་ལ་ཡ། འོ་དེ་མ་ཐོན་ར་ནི་འོ་དེ་བག་ཆགས་རེད་འགྲོ་ལ་སི་ར་ད་ཤི་ཡ། ཨ་ད་དེང་སང་ཁ་ཅིག་ལ་ཡ་ཁོ། ཏིས་མ་བདེ་ར་ཡ། བསྟན་འཛིན་དབྱངས་སྒྲོན་ཁ་ཅིག་ལ་བ་ལེབ་ཊོབ་ནང་ནས་ཡ་འདི་སྟོན་ཤིར་སྐྲ་ཤད་པ་སྟོན་ཤིག་ར་ཁོ་ཡུ་ལྟ་འདིར་ཏིང་ཏིང་ཏིང་མིག་ཆེན་པོ་ཞིག་བཏང་ལྟ་འདི་འདིར་ཡ། ཁོ་ཏིས་དེ་མི་འདུག་བསམ་ར་སྐྲ་ཤད་པ་སྟོན་ཤིར་ཁོ་ལ་ཡ། ཨ་ཡ། འོ་དེ་ཡ་ཁོ་གྲོད་ཁོག་ནང་ཡོད་དུས་སྐབས་སུ་ལ་ཨ་ནི། ག་ས་ང་ཚོ་ལྷ་མོ་སྦྱང་། སྤུ་གུ་ཚོ་ལྷ་མོ་ལབ་སྐྲ་ཤད་པ་ལབ་བྱེད་ར་ཨ་མ་རྐང་པ་རྐང་པ། འོ་དེ་ཡ། ཧ་ཡ། ཁ་ཁྲི་ས་དེ་མང་པོ་བྲིས། Your son name same as my elder son. We used to watch your vlog in our leisure time. Never miss any of your vlogs. Thank you. ཐུགས་རྗེ་ཆེ་གནང་། ཡ། ཨ་ནི་གཅིག་སོང་ད། ལྷན་རྒྱས་ཚོ། ཨ་ནི་དེ་ད་མི་མང་ཆེ་ཁོ་སྤེན་པ་འདྲ་བོ་ལེ་ཁོ་ར་པ་ལ་འདྲ་བོ་ལེ་ད། ཁོ་ཡང་ཁ་ཤས་ལ་ན་ང་འདྲ་བོ་ལེ་དུ་ཡ། ད་སུ་འདྲ་བོ་ཡོད་མེད་ཧ་མ་སོང་། ད་ཁྱེད་ཚོ་གཅིག་གཟིགས་ད་སུ་འདྲ་བོ་འདུག་ཁོ་སེམས་པ་ཆུང་ཆུང་དུ་ད་ཡིན་ནའི་ཁོ་ཡ། ཁོ་དེ་ཁོ་བླུགས་ས་ན་བླུགས་ཤིག་ར་ཁོ་ཨ་ནི། ཡ་མ་ལེན་ར་ཁོ་སེམས་པ་སྐྱོ་མྱོང་། ལ་དེ་རེད་ཡ་ཁོ་ཡ། ཨ་ནི་ཡ་ལེན་ཚར་ར་ཁོ་སེམས་པ་སྐྱོ་མྱོང་རོ་བྱ་ཕྱིར་སྤང་ཁ་དེ་ར། ཕྲུ་གུ་ཆུང་ཆུང་ལོ་ག་ཚོད་རེད་ཟ་སྙིང་རྗེ་ཟ། ལོ་ཟིན་རྒྱུ་རེད་ད་ལྟ་ཁོ་ཡ། ད་ལྟ་ཕྱི་ཟླ་7པའི་གི་ཚེས་27ལ་ཨ་ནི་ཁོ་ཟླ་བ་ལྔ་པ་ཚང་གི་ཡོད་རེད། Eyes like སྤེན་པ་ལ་མིག་འདི་ཁོ་པ་རུ་ལུས། ད་ལྟ་ཁོ་ཟླ་བ་ལྔ་པ་ཟིན་འགྲོ་ཡོད་རེད། མ་རེད། ཟླ་བ་ལྔ་པ་ཚང་འགྲོ་ཡོད་རེད། ཟླ་བ་ལྔ་པ་འགྲོ་བཞིན་པར་ཁོ་ཡ། ཨ་ནི་ཟླ་བ་དྲུག་པ་སླེབས་འགྲོ་ཡོད་ར། ཨ་ནི་ཟླ་བ་དྲུག་པ་ནས་ཨ་ནི་ཟླ་བ་དྲུག་པ་ཚར་ནས་ཟླ་བ་དྲུག་པ་དཀྱིལ་མ་སྡེ་བ་ནས་ཨ་ནི་ཁོ་ཁ་ལག་སྤྲད་འགོ་བཙུགས་ད། ད་ལྟ་ད་ཁོ་འོ་མ་མ་གཞི་འཐུང་གི་ཡོད་མ་རེད། ཆུ་ཡང་འཐུང་གི་ཡོད་མ་རེད་ཡ། ཨོའི་ཨོའི་དེ་ད་ཁོ་རེད། ཕག་ཚ་ཞུ་གི་ད་རྐང་པ་འདི་ད་རྐང་པ་འདི་ལ་ལས་ཀ་ཞུ་ཡོད་ད་ཁོ་རྐང་པ་འདི་ལ་ཨ་ཙི་ང་། ཁ་ཚིག་ད་རྐང་པ་ཕུར་ཕུར་བཏང་ད་གཉིས་ར། རྐང་པ་ཟུར་གཉིས་ཀ་འབུར་དུ་སིབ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 ་ཐོན་ཤག་རྐང་པ་འདི་གཉིས་གཅིག་ཨེ་ནས་འདར་འདར་གཉིས་ཡོད་ད་གཉིས་དེང་སང་ག་ཅིག་ལ་ཞག་རྩི་ཞུ་བྱེད་ཀྱི་ཡོད་འདི་དཀྱིལ་མ་ལ། འདི་ཁོ་རང་གཉིས་དཀྱིལ་མ་ལ་ཞག་རྩི་ཞུ་ར་ཁོ་དྲི་ད་ཤོར་རུ་ཐིག་ཐིག་ཐིག་ལ་ཐང་ར། དྲི་ད་ཤོར་རུ་རེད། ཨ་ཁུ་པམ་པར་གྱི་བུ་རེད། དེ་དེ་དེ། ཁ་ཤས་ལ་ན་ང་འགྲོ་དེ་ལེགས་དེ་རེད། ཁ་ཤས་ལ་ན་ཡང་སྤེན་པ་གཅིག་པ་གཅིག་རྐྱང་རེད་ཞེས་ལབ་དེ་ཡག་གོ། ང་ག་དུས་འགྲོ་ཡིན་ན་ཧང་མ་སི། སྤེན་པ་ད་ལྟ་སྙིང་རྗེ་ད་ཉི་མ་ཁ་ཤས་འགྲོ་སོང་ཕོན་སླེབས་མ་སོང་ཁ་པར། གོ་ཡ་ཚོར་ཡ་མི་འདུག་ཁོང་ཚོ་ད། ཨ་ནི། ད་ཁོང་ཚོ་ཕ་ཡུལ་ལ་མི་ཤིན་གཅིག་ལ་ཡོད་རེད་ཡ། ཁ་པར་དཀའ་ལས་ཁག་པོ་འདུག་ཁོང་ཚོ་ཡ་རྩེ་བདེ་བ་ཅིག་ལ་ཡོད་རེད། པེ་ཊྲོ་ལིང་བྱེད་དེ་ཡོད་རེད་ཨ་ཕ། ཨ་ནི་འོ་དེ་གི། ད་ལྟ་ཏེས་ཞིག་གོ་ཡ་ཚོར་ཡ་མི་འདུག་ར། ཨ་ནི་འོ་དེ་ད་དམག་མི་འདི་ཚོ་སྙིང་རྗེ་དམག་མི་གི་མི་ཚེ་དེ་ལའོ་ར། དཀའ་ལས་ད་ཁག་པོ་འདུག་ཡ། མཚམས་གཅིག་ལ་ཞེད་སྣང་ཞེད་སྣང་འགྲོ་འོར་ཀུར་ད་ཁོང་ཚོ་ཡ། ཁ་སང་དེ་བ་ལ་ཁོང་ཚོ་མི་ཤིན་འགྲོ་དུས་ཙམ་པ་ལ། ང་ག་པར་འགྲོ་ཡ་ཡི་སྐད་ཆ་མ་དྲིས་ཡ་འགྲོ་ལེ་རེད་ཡ། ཁོང་ཚོ་ཡོད་ཤི་ན་ཚོ་རེད། ང་ད་ལྟ་ག་པར་ཡོད་ད་ག་པར་འགྲོ་ཡ་ཡིན་ད་ཨེ་འདྲ་སྐད་ཆ་མ་དྲིས་ཡ་འགྲོ་ལེ་རེད་ཡ། ཁྱེད་རང་བདེ་བོ་ཡིན་ན་བསྟན་ཤེས་ཡ་ཁྱེད་རང་ངའི་པར་བསྐུར་བདེ་བོ་ཡིན་ལབ་ཞེས་པ་ག་སྐད་ཆ་མ་དྲིས་ཡ་འགྲོ་ལེ་རེད་ད། ལོས་ལེ་རེད་ཡ་ད། ཨོ་འདི་འདྲ་བྱས་ཨ་ནི་ཁོ་ཚོ་ཡ་མཚམས་མཚམས་གསང་བ་བཞག་དགོས་ཡ་འགྲོ་ད་འདི་འདྲ་ཡ་ད་ད་ད། གཅིག་ལ་ཡར་ས་ཆ་གཅིག་ལ་ཡ། ཨ་ནི་འོ་དེ་གི་ད་ཁོང་ཚོ་ཕ་ཡུལ་ལ་འདི་མི་འདུག་ག་རེ། དྲ་རྒྱ་དཔེ་སྐྱོ་བོ་ཡོད་ས་ར་འོ་དེ་གི་ད་མཐུད་ཐུབ་མི་འདུག་ཨ་ནི་ཁ་སང་དེ་བ་ལ། ཁ་པར་ནང་ད་སྐད་ཆ་བཤད་ད་གོ་ཝ་ཙེབ་ནང་ལན་ཏེ་བཞག་གི་ཁོང་ཚོ་དྲ་རྒྱ་རི་གཉིས་ཟ་ནས་ནི་ཁོང་ཚོ་དྲ་རྒྱ་ཏེ་ཞིག་མཐུད་འདུག་ཡ། དེ་ནི་ལན་བཞག་གི་རེད། དེ་ཚོས་སེ་ང་བདེ་བོ་ཡིན། བསྟན་ཆོས་ཨ་ཕ་བདེ་བོ་ཡིན། ཨ་ཕ་ཚེ་རིང་བདེ་བོ་ཡིན་ལབ་རེད་ཡ། ལན་བཞག་རན་ཚར་ཡ་ཚོར། ད་ཁ་སང་དེ་བ་ཆར་པ་ཡོད་ཆེན་པོ་བབས་ས་ཡ། ད་ང་ནི་སེམས་ཁྲལ་འགྲོ་ལངས་དེ་བཤད་ཡ། ག་རེ་བྱེད་འདོད་ན་བསམ་ནས་ཡ་ཁ་ཡིན་ཟེར་ན། ལན་འགྲོ་གལ་སླེབས་མ་ས་ཡ་འདི་ག་ལ། ཕ་ནི་རི་ལུང་སྐྱོ་རོ་མཐོང་ཕྱིར་ར་སེམས་པ་དངངས་སྐྲག་ཡོད་ཀྱི་དོ། འོ་དེ་ད་ཉི་མ་ཁ་ཤས་འགྲོ་སོང་ད་བདུན་ཕྲག་གཅིག་འགྲོ་སོང་ལན་སླེབས་མ་སོང་ཁ་ཁའི་ལན་སླེབས་མ་སོང་ཡ། འོ་དེ་གས་ནི་ད་འཕྲིན་བཅོལ་བཏང་གི་བཏང་གི་བྱེད་ཀྱི་ཡོད། ཨེ་ནི་ཁ་ས། གངས་སྐྱིད་ལ་ང་ཚོ་གནས་ཆུང་ཡོད་ར་འཕྲིན་བཅོལ་ག་དུས་ཁོམ་ན་འཕྲིན་བཅོལ་བཏང་ཡ་ད་འདི་བཞག་བཞག་ཡོད། ད་ང་ར་ཡིན་ནའི་སྨོན་ལམ་རྒྱག་ཡོད་མི་ད་དམག་མི་མང་པོ་འགྲོ་ཡོད་ར་ང་ཚོ་བོད་པ་དམག་མི། འོ་དེ་གས། ཞེད་སྣང་ཚ་ཚ་ཡོད་རེད་དམག་སྒར་ལ། ར་བསྟན་ཆོས་ཡང་། འོ་དེ་འདྲ་རེད། གོ་ཡ་སྐྱ་དམ། དེ་ད་དེ། དེ་ད་བསྟན་ཆོས། དེ། དེ། དེ་དེ། ཨང་། དེ། མིག་ད་ད་མིག་ཁྲ་པོ་རེད་དང་གིར་ཁོ་ཡ། ཨ་མ་ད་ལྟ་སྟངས་ལ་ཁོ་ཞུ། འདི་བ་ལ་ཡི་གེ་བྱེད་ཡོད་ཚང་མ་ཀློག་གི་ཡོད་རོ་ལྟ་གི་འདུག་ཁོ་ཡ། ཉི་མ་ཨེ་འདྲི་བསྡད་ཚུགས་པོ་ཡོད་ར། སྤུ་གུ་ཆེར་ཆེར་ཆེར་ར་ཨེ་འདྲི་ཆགས་འགྲོ་ད། དེ་ད་དེ་འདྲི་བྱེད་དེ། པང་ཁ་ནས་ཡ་ཆོམ་ཡོང་གི་རེད་ཡ། ཉི་མ་པང་ཁ་ཉར་ར་བསྡད་ཚུགས་བྲལ་རེ་འདྲི་འདིར་ད་ད་དེང་སང་ཁོ་འོ་འདི་འདྲི་བྱེད་དེ་པང་ཁ་ཉར་ར། ཨེ་འདྲི་ཆོ་མེད་དེ་ཤེས་ཤེས་ཡ། ཨ་ནི་ས་ལ་ག་རེ་ཉལ་ཁྲི་སྒང་བཞག་ར་ཨ་ནི་ཨ་ལོ་རྒྱག་ཡ་དེ་ཤེས་ཤེས་ར། འོ་དེ་དེ་འོ་དེ། འོ་དེ། འོ་དེ། འོ་དེ་དེ། ད་ག་རེ་བྱེད་འོ་དེ། ཨ་ཡ། ཉི་མ་ཉི་མ་ལ་ཁོ་མ་འདྲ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 ་བྱེད་ཡ་རེད་ཁོ་ལ། ར་ཨ་མ་བུ་ཆུང་། ཨ་མ་བུ་ཆུང་། ད་དེ་ད་དེ་ད་དེ་ད་དེ། ཚང་མ་ལ་ཞུ་ཨ་ལབ་ད་ང་ཉལ་ག་འགྲོ་ཡ་ཡིན་ལབ། ད་རིང་ངའི་གཟའ་ཉི་མ་རྫོགས་སོང་ལབ། ང་སང་ཉིན་སློབ་གྲྭ་འགྲོ་རེད་ལབ། ཡང་སང་ཉིན་སློབ་གྲྭ་འགྲོ་རེད། ཁོ་ང་ཚོ་འདི་རེད་དགེ་རྒན་ཚང་མ་ཡི་སྤུ་གུ་རེད་ཁོ་ཡ། སློབ་གྲྭ་ལ་ང་ཚོ་སློབ་གྲྭ་ལ་ད་ལྟ་ང་ཚོ་བུ་བཅོལ་ཁང་ཡོད་མ་རེད། ཨ་ནི་འདི་གི་ང་སློབ་གྲྭ་ལ་མ་ཁྲིད་རང་ཁྲིད་རེད་ཡ། ཨ་ནི་སློབ་གྲྭ་ལ་ཁྲིད། ང་ཚོགས་ཐེངས་སྐབས་སུ་ལ་ཨ་ནི་རྒན་ལགས་ཚོགས་ཐེངས་མེད་མཁན་ཡོད་ར། དགེ་རྒན་འཛིན་གྲྭ་སྟོང་པ་ཡོད་མཁན་ཚོ་ཁོང་ཚོ་གིས་ལྟ་དེ་ཡི་རེད། ང་ཚོགས་ཐེངས་ལ་འགྲོ་མ་འཛིན་གྲྭ་ལ་འཛིན་གྲྭ་ཚོགས་ནས་སླེབས། ཡང་ང་ཚོགས་ཐེངས་མེད་དུས་སྐབས་སུ་ལ་ཨ་ནི་ང་ཁོ་འོ་མ་སྤྲད། ཆབ་གདང་བརྗེ་པོ་བརྒྱབ། འོ་དེ་འདྲ་བཞིན་དེ་གཉིད་ཁུག་བཅུག་འོ་དེ་བཞིན་ད་སྒང་ལ་ཨ་ནི་ང་ཚོགས་ཐེངས་མཚམས་མཚམས་ཚོགས་ཐེངས་མཐུད་ནས་རག་གི་འདུག་ཨ་ཡ། ཚོགས་ཐེངས་གསུམ་བཞི་མཐུད་དུས་རག་ན་ང་འགྲོ་ཡ་མ་རག་ན་རག་སྙིང་རྗེ་དགེ་རྒན་གཞན་པ་ཚོ་ཡོད་ར་ཚང་མ་འདི་བྱེད་ཤེས་རེད། འོ་མ་ད་ཁོ་ངའི་ཨ་མ་འོ་མ་མ་གཞི་འཐུང་གི་ཡོད་མ་རེད། ད་ལྟ་ར་པའུ་ཌར་འོ་མ་འཐུང་གི་ཡོད་མ་རེད། ཨ་ནི། ཁོ་ཆབ་གདང་བརྗེ་པོ་བརྒྱབ་གཉིད་སོས་ཚང་མ་བྱས་ནས་བཞག་ཤེས་རེད་ཡ། ཕ་གི་སྒང་ལ་ང་སླེབས་ར་འོ་མ་སྤྲད་གཅིག་པུ་རེད་ཡ། ཁོ་དེ་དཔེ་སྟོན་གྱི་ལས་བྱེད་ཚང་མ་སྤུ་གུ་རེད་ཁོ་ཡ། ར་བསྟན་ཆོས། འདི་རེད། ཁ། ད་འདི་རྗེས་ལ་ཨ་ནི་བུ་བཅོལ་ཁང་བཟོས་ཚར་ན་ར་ཨ་ནི་བུ་བཅོལ་ཁང་ནང་ལ་བསྡད་རེད། ཨ་ནི་ཆུ་ཚོད་9་པ་ནས་ཆུ་ཚོད་5་པ་བར་དུ་ལ་ཡང་ལས་ཁུངས་ལ་འགྲོ་དགོས་རེད། ཁྱེད་རང་ལས་ཁུངས་ལ་འགྲོ་དགོས་རེད། བྱིས་ཕྲུག་ཁྱེར་འགྲོ་དགོས་རེད། ཟླ་བ་6་ནས་བྱིས་ཕྲུག་ཁྱེར་འགྲོ་དགོས་རེད། ཨ་ནི་སེ་རེ་ལེག་ཟ་དགོས་རེད། རྩམ་པ་ཟ་དགོས་རེད། སྐྱོ་མ་ལྡག་དགོས་རེད། ཁྱེད་རང་ལས་ཀ་མང་པོ་ཡོད་ད། ད་ང་མྱངས་རེད་ད། ར་ད་ལྟ་འོ་མ་གཅིག་པུ་བཏུང་གོ་ར། ག་བ་འགྲོ་ན་ལས་སླ་བོ་དང་ཁོ་དུག་ལོག་བརྗེ་པོ་རྒྱག་རོགས་དང་ཆབ་གདང་དང་དེ་འདྲས་མ་ཞིག་ཁྱེར་མི་འདུག་ད་ཁོ་ཁ་ལག་ཟ་ཡ་འགོ་བཙུགས་ར། ཨ་ནི་ལུང་པ་གང་ཁྱེར་དགོས་རེད་ཡ། ཤིང་ཏོག་ཁྱེར་དགོས་རེད། ཨ་ནི་ག་རེ་ཁྱེར་དགོས་རེད། ཆུ་ཁྱེར་དགོས་རེད། ཨ་ནི་གཞན་པ་ག་རེ་ཁྱེར་དགོས་རེད། ད་ཁོ་རྐང་པ་དེ་བྱེ་ལ་ལངས་ཏེ་ཅ་ལག་མང་པོ་ཞིག་ཁྱེར་དགོས་རེད་ད། དེ་ཁྱོད་ཚོ་མཆན་མང་པོ་ཞིག་བྲིས་ཤག་དགོངས་དག་ད་ང་ནི་ཀློག་ཡ་རག་མ་སོང་། ཁ་ཤས་ཁ་ཤས་མཐོང་གི་འདུག་ར། ཁ་ཤས་ཁ་ཤས་ཡ་ཤར་ཤར་ཤར་ངོས་ལ་འགྲོ་ས། དེ་མི་ཆུང་ཆུང་དེ་དེ་ཚོ་མི་འདུག་ད་ཁོ་གཉིད་བྲོ་ཤི་ད་གཉིད་བྲོ་ཤི་ད་ཡ་ཡ་ཨ་མ་ཤའོ། ད་ཁོ་ཚོ་ཚང་མ་བསྡད་ཨ་ལབ་ད་དེ། ད་རིང་ང་ཨིན་སི་ཊ་གྷ་རམ་ལའིབ་ནང་ཚར་དང་པོ་སླེབས་ཡིན་ད་ལབ། དེ་དེ། ད་རིང་ང་ཨིན་སི་ཊ་གྷ་རམ་ནང་ཚར་དང་པོ་ཐོན་ཡིན། ཨ་ནི་ཁྱེད་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ལྕགས་པོ་བྱེད་ཨ་ར། དེང་སང་ཆར་པ་མང་པོ་བབས་ཀྱི་འདུག་ཚང་མ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ལ་ད་བསྟན་ཆེ་ཨ། ཨོའི། ལས་མིན་པས། ནས་དེ་ད་ཚང་མ་ད་དེ། བསྟན་ཆེ་དེ་ད་ཨ་མ་ད་དེ། ཚང་མ་ལོ། ད་ད། མཛུ་གུ་བྱེད་པའི་བྲེལ་ལ་ཁོ་ཡ་མཛུ་གུ་བྱེད་པའི་བྲེལ་ལ། ར་མ། ཨོ་ཡ་ཨ་ནི་ཚང་མ་ལོ། ཨ་ནི་ཞ་ཡ་ཡིས་ད་ང་གཉིས་བཞག་གོ་ཁོ་དེ་དེ་ཟེར་གཉིད་ཁུག་ཉེ་འགྲོ། མཛུ་གུ་མང་པོ་བྱེད་ན་ཁོ་ཡང་གྲོད་ཁོག་ལྟོགས་ཉེ་འགྲོ། ཨོ་ཁོ་ར་ག་རེ་ལབ་ཡ། འོ་མ་ཡག་ཆེ་བཏུང་ད་འོ་མ་མང་པོ་བཏུང་ར། ཨ་ཁོ་གཅིན་པ་ཡི་མང་པོ་བཏང་གི་རེད། བཙོག་པ་ཡི་མང་པོ་བཏང་གི་རེད་ཁོ་ཡ། འོ་མ་ཡག་ཆེ་བཏུང་གི་རེད་ཁོ་ཡ། འོ་དེ་དཔེ་ཡག་པོ་འདུག་གཞན་པ་ཡ་འོ་མ་བཏུང་རོགས་མ་བྱེད་ན་དཀའ་ལས་ཁག་པོ་ད་སྤུ་གུ་ཁ་ཤས་འོ་མ་བཏུང་མི་འདུག་ཡ། ཁ་ཤས་ཡ་ཨ་མ་ཁོ་རང་ལ་འོ་མ་མ་ཕབ་བྱེད་ད། ཁོ་ཡིན་ན་ཁོ་འོ་མ་ཡག་ཆེ་བཏུང་གི་རེད་ཡ། ཨོ་དེ་ལ་ད་ཁོ་རང་ཤེས་ཡ་ཤེས། ཨོ་ཡ་ཨ་ནི། ཨ་ལ་ད། ང་ལ་ར་ཁོ་ཚང་ང་བྱས་ནས་ཤེས་ཡོང་འདུག་ཉ་ད་ཤེས་ད། ཨ་ལ་ད་ཁ་ཅིས། ཨ་རོ། སྤུ་གུ་དེ་ཚོ་མེད་རྒྱུ་དེ་སྤུ་གུ་དེ་ཚོ་མེད་རྒྱུ་དེ། སྤུ་གུ་དེ་ཚོ་མེད་རྒྱུ། ཉ་ད་ཞག་ཕ་ཡི་ནེམ། ཕ་ཡི་མའོ་དེ་ནེམ། ནེམ་ཞག་ཕ་ཡི་མའོ་དེ་ནེམ། བཱ་བཱའི་ལབ་ཚང་མ། ཚང་མ་བཱ་བཱའི་ལབ། ང་ཕུཊ་བོལ་རྩེ་བ་འདྲེ་ལབ་རྐང་པ་གཡུག་ད། ལགས་སོ། ཚང་མ་ལོ། ཨ་ནི་ཞ་ཡི། ཨ་ཚང་མ་ལོ། དེ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ན། དེ་རིང་ཉིན་མོ་དེ་སྤྲོ་བོ་ཡོང་བའི་རེ་བ་ཡོད། རྒྱ་གར་ཁག་ལ་བཞུགས་མཁན་ཡིན་ན། ཨ་ནི་གཟིམ་འཇག་གནང་གོ་གཉིད་སྐྱིད། ཨོ། ང་ལ་ན་ཁོ་ཚང་ཁ་རྒྱ་ནི་ལབ་པ་རེད་ར། ཨོ། ང་སང་ཉིན་སློབ་གྲྭ་འགྲོ་ཡ་ཡིན། ཨོ། ཨོ། ཨ་ལས་ཨ་ནི། ད་ཤེས་ཡི་རེད་དེ་ཁོ། ཨོ། ཨ་ནི་ལ་ད་གཞན་པ། ད་ལ་ད་རྫོགས་སེ། ཧ་ཡ། ལགས་སོ་ཚང་མ་ལོ། བཱའི་བཱའི། མཛུ་གུ་དེ་སྟོན་ད། ཨ་མ་མཛུ་གུ་ཆུང་ཆུང་སྟོན་ད་ངས་དེ་སེ་བ་དེ། དེ་ཟས་མ་རེད། དེ་ད་དེ་དེ་ནེམ།